ད། ད་དེ་ཨ་ཞང་བསམ་འགྲུབ་ཀྱི་རྔན་པ་ཨེ་འདྲ་ཁྱེར་ལེ་ད། ཕྲུ་གུ་ལ། དེ། ད་ཁོ་ཇོ་ད་གི་དགོང་དག་ཅིག་གོ། ད་དེ་ད་དགོང་དག་ཁ་ལག་ཟ་ལེ་མ། ཁ་ལག་དེ་གྲ་སྒྲིག་བྱས་ནས་བཞག་ཤག་ད། དང་པོ་ག་རེ་ག་རེ་འདུག་ད་ཅི་ཀན་ཀོ་ལབ་འདུག་ཅི་ཀན་ཀོ་ལབ་འདུག་ཀ་ཌི་པ་ནི། ཀ་ཌི་འདུག་ཀ་ཌི་པ་ནི། ཀ་ཌི་མ་ས་ལ། པ་པར་འདུག་དེ་ས་ལ་ཏ་རེད་ད། ཉོན་པ་རེད་ཤག་ཆེ། མེ་ཏོག་འདུག་ད་མེ་ཏོག་འདི་ལ་ཆུ་བླུགས་རེད་ད། ཐ་ལིང་གོ། ཐ་ལིང་ཕ་ཉེ་དོ། ཕ་ལིང་ཐ་ལིང་ཕ་ལིང་ཉམ། ཁྱོད་ཟ་ལེ། དེ་ནི་ཐ་ལིང་དེ་ནི། ཐུ་མ་མི་འདུག་ཝའོ། ཁ་ལག་ཞིམ་མདོག་དེ། དེ། ཨ་མ་མ་ཁན་རེད། ཛི་ར་རའི་སི་གཉིས་འདུག་དེ་གཉིས་ཞིམ་ཤོས་ཕ་གི་ལས་འདུག་ཨ་ནི་པ་ལག་གི་ཤ་འདུག་ཨོ་ཕའི་ནལ་ལི་ད་དེ་འབྲས་དཱལ་དེ་འདི་རེད་འདུག་ང་ད་རེས་དང་པོ་གཏོང་པ་ལག་གི་ཅི་ཀན། ཨ་ནི་དེ་འདྲ་འགྲོ་གི་རེད། ཁ་ལག་ད་ཧང་སང་མི་འདུག་པུ་ལིས་པུ་ལིས། ཡ་ཨ་ནི་ཞལ་ལག་མཉེས་པོ་གནང་གོ་ཚང་མ། ཁ་ཐུག་ཞལ་ལག་ཚང་མ་རྗེས་མ་ཨོ། ཨོ་ཕའི་ནལ་ལི་ད་འདུག་ཕྱིན་ཏེ་ཁ་ལག་ཟ་ཚར་ཡིན་ར། ཨ་ནི་ཁ་ལག་ཟ་ཚར་ཡིན་རེད། ཨ་ནི་དེ་འདུག་ཕྱིན་ནས་ཁ་ལག་ཟ་ས་སྒང་དེ་ལ་བསྡད་ས་འགྲོ། ཨ་ནི་ཌེ་ཀོ་རེ་ཤན་འགྲོ་འདུག་ཝེ་དེ་ག་རེད། ཨ་འདི་ཡག་པོ་འདུག་ད་ཧོ་ཊེལ་འདུག་ཁ་ལག་ད་ཨེ་འདྲ་འགྲོ་གི་རེད་ཤག་ཁ་ལག་ད་དེ་འདྲའི་ཁ་ལག་འོ་ར་ཧང་འགྲོ་སང་མ་སོ། ཡིན་ནའི་ད་ཧོ་ཊེལ་ལ་པ་ཡོད་ཀྱི་ཁ་ལག་དེ་འདྲའི་ཧང་སང་མ་སོ། ཡིན་ནའི་ད་ཀོམ་ཕོར་ཊེ་བལ་འདུག་རུམ་དེ་ཚོ་འགྲིག་ཤག་རོ་གུ་ཡངས་པོ་འདུག་སྐྱིད་མདོག་པོ་འདུག་ད་འདུག་སེ་ངས་རྒྱབ་འདུག་ཕྱིན་པུ་ར་རུམ་རེད། ང་ཚོ་རུམ་ཡི་སྒང་དེ་རེད་ད། ཡི་སྒང་དེ་རེད། ཕོརཐ་ཕ་ལོར། དང་པོ་གཉིས་པ་གསུམ་པ་བཞི་པ། བཞི་པ་དེ་ང་ཚོ་ག་ཅི་རེད། གང་དེ་ཡོད་ཨ་ནི། དེ་ང་ཚོ་བེ་དེ། ང་ཚོ་བེ། དེ་ཤོད་ད་ཕ་ག་ཤོད་ད། Come here. དེ་ཤོད་ད་ལེ། ཁོ་བཟང་ཕྱོགས་ཞུ་ཞིག་རེད་ད། དེ་ང་ཚོ་ཕ་ཡུལ་དུ་ཊེ་ནིང་རེད། ཡིན་པས་ཁྱོད། ཁ་ན་ག་ལུས་དང་པོ་དེ། ཁ་ན་ག་ཡོད། ཁ་ན་ག་རེ་ཡོད་ཨ་ཆེ། ཤོག་འགྲོ། ཞོགས་ཀས་གདོང་པ་བཀྲུས་ཡོད་མ་རེད་ད། ཡར་ལངས་ཁ་ཐུག་སླེབས་བཞིན་པ། ཕྱི་ལོགས་ཐོན་ཡིན། ནང་ལོགས་ལ་ཨེ་སི་བཏང་འདུག་གྲང་ཐིང་འདུག་ཡ། ཕྱི་ལོགས་ག་འདྲ་ཡོད་མེད་ཧ་གོ་མ་སོང་། ཡ་ཨ་ནི་ད་འདྲ་བསྡད་འདུག་བྱས་ནས་ཕྱི་ལོགས་སླེབས་ཡིན་ནས་ཆུ་རྒྱས་ཀྱི་ལེགས་མི་འདུག་ཆུ་ལྟ་ལས་ཡིན། མདང་དགོང་ཆར་པ་འདྲ་བོ་བརྒྱབ་བྱས་ནས་ཆུ་དེ་པུ་ར་ཚ་པོ་ཆགས་ཤག་ཡ་བྱས་ཙང་ནི་ཆུ་རྒྱས་ཀྱི་ལེགས་མི་འདུག་ཁྱེད་ཞོགས་སྔ་པོ་ཆུ་རྒྱས་ན་དེ་གཟུགས་པོ་ཕེ་རེཤ་ཆགས་ཀྱི་འདུག་དེ་ངའི་རྒྱབ་དེ་ང་ཚོ་ད་ལྟ་བསྡད་ས་ཧོ་ཊེལ་དེ་རེད། ཧང་སང་ཡག་པོ་འདུག་དེ་ནས་ཁ་ལག་དང་དེ་ཚོ་པུ་ར་ད་ཨེ་འདྲ་འདྲ་བོ་མིང་5 star ལགས་ཀྱང་ཁ་ལག་དེ་འདྲ་ད་ཧང་སང་ཡག་གི་དེ་འདྲ་ཡག་པོ་ཞེ་དྲག་མཐོང་མ་སོང་ང་རང་ངོ་མ་ཡོད། དེ་ནས་འགྲིག་ཤག་ད་ད་ལྟ་སྤྱི་བཏང་ནས་དེ་འདིར་འདུག་ཨེར་ཨིན་ཌི་ཡ་གི་སྦྱིན་བདག་ད་སྔོན་མ་འདི་ག་རེ་གཞུང་གི་སྒེར་པ་ལ་བཙོང་རེད་ལས་རྙོག་དྲ་འདྲ་བོ་ཅིག་འདུག་དེ་ཨེར་ཨིན་ཌི་ཡ་བྱས་ཙང་འདི་གམ་གི་ཧང་སང་གི་འདི་མི་འདུག་ད་ལྟ་ཡང་ཕྱིས་སུ་ད་ལྟ་སྒེར་པ་ལ་འདུག་ཕར་བཙོང་བ་ཡིན་ན་ཡར་རྒྱས་ཕལ་ཆེར་བཏང་ཐུབ་ཀྱི་རེད་བསམ་གི་འདུག་ར། ཡ་ཨ་ནི་ད་འདུག་བྱས་ནས་ད་ལྟ་དེ་བཞིན་བྷི་རེག་ཕ་སི་ཟ་ཡིན། ཡར་འགྲོ་རུམ་ལ་གཟུགས་པོ་བཀྲུས་རོ། དེ་ལ་ནི་གཟུགས་པོ་བཀྲུ་ཡས་ཀྱི་ལེགས་མི་འདུག་ཨ་ནི་དངོས་གནས་ཁོ་རང་སྐྱིད་མདོག་པོ་ཞུ་འདུག་ཡུལ་ལྗོངས་དེ། ཡོད་རུམ་ལ་རོ། ཨ་ནི་ཁྲུས་རྒྱབ། ཨོ་གནས་མལ་དྲན་པ་ཅི་ཞིག་འཛུལ་རོ། ཧང་སང་བསྡད་འཇོག་དེ་ཨ་ནི་འདྲ་ཅིག་ཡར་འགྲོ་འདུག་དངོས་གནས་ཁོ་རང་འདི་ལིབ་དེ་ཡག་པོ་འདུག་གཞན་སྐས་འཛེག་ཙམ་ད་ཞུ་ཚ་བོ་ཁེ་ས་རོ། Good morning, ང་ཚེ་པེ། Good morning. ཡར་ལངས། ཡར་ལངས་ནས། Good morning. ཨ་དེ་ཁོ་ཡང་ང་རུམ་ལ་ཡར་སླེབས་པ་ད་དེ་ཁོ་ཉལ་ཏེ་སྐྱིད་པོ་བཏང་སྟེ། ཨིན་ཀི་སྐྱིད་པོ་བཏང་ཟེར། Hello, good morning, everybody. Welcome to my channel. ད་དེ་ཁྲུས་རྒྱབ་ཚང་མ་ཕྱིན་ཚར་ཡིན་པ། तो आपको मैं वो नज़ारा दिखाता हूँ सुबह सुबह होटल के बाहर। ད་ཕ་གི་ད་པི་ཀོག་ཡོད་ཀྱིན་འདུག་གོ། དེ་རྣམ་པ་ཚོ་མཐོང་གི་མི་གི་ད་ཀེམ་ར་ལ་མཐོང་མ་རེད། ད་होटल के बाहर उस तरफ पूरा एयरपोर्ट का གནམ་ཐང་ལོ་ཀེ་ཤན་है। तो चलते अभी ब्रेकफास्ट खाने के लिए। ད་བྷི་རེག་ཕ་སི་ཟ་འགྲོ་རོ། ཞོགས་ཇ་ཟ་འགྲོ་གོ། ཨ་ནི་ཁྲུས་རྒྱབ་ཚང་མ་ཕྱིན་ཚར་ཡིན་རོ། གཟུགས་པོ་ཡོད་ཀྱིན་འདུག་ཕྱིན་བཀྲུས་པ། ཆུ་ཚ་བོ་རེད་ཤག་ནས། ཡ་ད་དེ། ང་ཚོ་ཧོ་ཊེལ་འཇམ་ཐིང་རེད་འདུག་ད་དངོས་གནས་ཁོ་རང་སློབ་སྦྱོང་ཡོད་ཚད་བསྡད་ས་རང་རེད་ཤག། དེ་ན་ཁ་ནང་ག་རེ། ཨ་ཙི་ལ་སྒོ་ང་ཚ་བོ་རེད། ཨ་ན། ད་ཟ་ད། ཡ་ད་འགྲོ་ཡ་རེད་དོ། སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་། རྣམ་པ་ཚོ་ཡང་སྐྱིད་པོ་བྱུང་བའི་རེ་བ་ཡོད། བརྙན་ཐུང་དེ་མཇུག་མ་སླེབས་པ་ཡིན་ན་རོ་དངངས་སྐྲག་སྐྱེ་དགོས་མི་འདུག་ད། ལྷོད་ལྷོད་བྱས་ནས་སླེབས་དགོས་འདུག་རྫིག་པོ་བྱས་ནས། ད་དེ་གནམ་གྲུ་བཏང་མཁན་པུ་ར་དེ་བ་བསྡད་ཤག། གནམ་གྲུ་བཏང་མཁན་དེ། གནམ་གྲུ་བཏང་མཁན་དེ་འདུག་ཨ། ཡ། གནམ་གྲུ་བཏང་མཁན་དེ་འདུག་ཨ། ཁོ་དེ་ཀེམ་ར་རེད་ས་དེ། ད་བཏང་ནས་སླེབས་ཚར་ཕྱིན་ཚར། ཨོ་ཨོ་ཨོ། དེ་ཡ་འཛུལ་ལེ་ད་ཁོང་ཚོ། ད་ང་ཚོ་ག་རེ་དེ་ཕྱི་ལོགས་བསྡད་དོ། ང་ཚོ་ཤོག་ད་ཤོག། Okay, coming. Wow. ཨ་འདི་རེད། ཁོང་ཚོ་ག་རེ། ཨོ་ད་དེ་མན་ཇུ་ཏི་ལ་ལ་མོག་མོག་ཟ་ལེ་པ་ཉིན་གུང་གི་དུས་ཚོད་དང་པོ་ཏག་ཏག་ཟིན་ཤག། ཨའུ་པ་སངས་འགྲམ། ཨའུ་པ་སངས་དེ་ཡང་ངའི་གི་དེ་ད་one of the favorite in Manjutila, momo place. མོག་མོག་ཁ་སང་མ་ཞིག་རང་མ་ད་ཨའུ་པ་སངས་འགྲམ་ལ་ཕི་རེཤ་ཕི་རེཤ་མ་ཞིག་ཡོད་མ་རེད། ཞིམ་པོ་ཞིག་ཡོད་ད་ཡང་། ཡ། ཨའུ་པ་སངས་ལ་ཁྱད་ཆོས་དེ་ཡོད་རེད། ལ་བུ་མའུ། དེ་ཡོད་ཊེ་ལེན་ཊི། ཡ་ཨ་ནི་མོག་མོག་ཞིམ་པོ་ཟ་ཡིན་རོ། ཨོ་ཁེ། ཨ་ནི་ཁ་ཐུག་ཁ་ལག་ཟ་ས་བྱེད། ཨོ་ད་དེ་ཕའི་ནལ་ལི་ང་ད་ཁ་ལག་ཧོཊ་པོཊ་ལ་ཡ་རང་ད་སླེབས་པ། ཧོཊ་པོཊ་གི་ལྡི་ལི་གི་ཁ་ལག་ཞིམ་ཤོས་འདྲ་བོ་ཅིག་རེད་ཤག་ཡོད། ས་ཆ་མང་པོ་འགྲོ་ཡིན། ནས་ཞིམ་ཤོས་དེ་ཧོཊ་པོཊ་རེད་ཤག། ཧོཊ་པོཊ་ལ་ལྟ་ཤོས་ཅིག་ག་འདུག་ལབ་ན་རོ། ཕག་ཤ་དེ་དཔེ་ཞིམ་པོ་འདུག། རིབ་སི་དེ་རོ། དངོས་གནས་འོ་ར། མན་ཇུ་ཏི་ལ་ནང་ལོགས་ལ་ཞིམ་ཤོས་འདྲ་བོ་རེད་ཤག་ད། འོ་འདི་གི་ད་ག་རང་ཧོཊ་པོཊ་ཡག་པོ་ཞིག་འདུག། ད་འོ་འདི་གི་ད་ཡང་འདི་རྗེས་ནས་སྒོ་ནས་རང་ཅག་དེ་རྣམ་པ་ཚོ་འདི་ངའི་བི་ཌིའོ་ལ་མཐོང་བ་རྒྱུ་དེ་ཟ་ཁང་དེ་ག་བ་ཞིམ་པོ་ཡིན་ན་ད་ག་རང་ལས་རོ། བྱས་ཙང་ཚང་མ་ལ་ཊེསི་ཊི་ད་ག་རེ་རོ། ཡིན་ན་ཡང་ད་འདི་ཞིམ་པོ་ཞིག་འདུག། ཡང་ཨ་ནི་ངས་རྣམ་པ་ཚོ་སྟོན་འོང་རོ། ཀེ་ཧྥི་ཀེ་ཧྥི་ཚང་མ་ཁྲོ་ལོ། ཀེ་ཧྥི་ལོ། ཀེ་ཧྥི་ཀེ་ཧྥི། སོ་རི། ཀེ་ཧྥི་ཕློབ་རེད་ཤག་ཟེར་རོ་སོ་ནོ་མོ། ཀེ་ཧྥི་དང་རུབ་ཊོབ་དང་སི་ཀའི་ལའིཊ། བའི་བའི། བའི་བའི་རོ། ཞིམ་པོ་འདུག་ཡིན། ཞིམ་པོ་འདུག། ཨོ་ཉམ་དེ་རེད། ཨ་མ་ར་དེ་རེད། ཨ་སྤིས་དེ་ཡོད་རོ། སྤིས་དེ་ལས་ད་ཡག་ད་རོ་ཞེ། ཁ་ལག་པུ་ར་ཟ་ཟ་སོ་ཅེ་ད་དེ། འདྲེ་ཏི་ཅི་ལ་སོ་ཁ་ལག་ཞིམ་པོ། ཁ་ལག་ཞིམ་པོ་འདུག་དྲང་པོ་ཞེ། ཁ་ལག་ཡག་པོ་འདུག། A1། A1་རེད་འདུག་ཧོཊ་པོཊ། A plus་སྤྲད་འོ་ལོ། A plus་སྤྲད་འོ་ས།